ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཧེ་ལོ། ཨ་མ། ག་རེ། བེལ་ལ་ཀུ་པི། བེལ་ལ་ཀུ་པི། ག་རེ། བེལ་ལ་ཀུ་པི་ཤོ་པིང་། ཤོ་པིང་། བེལ་ལ་ཀུ་པི་འདྲེ་ལེ་ལེ་ཡིན་ད་ཡིན། Hi guys, welcome back. ཨ་ནི། ད་དེ་རིང་ང་ཚོ་བེལ་ལ་ཀུ་པི་ལ་འགྲོ་ཡ་རེད། བེལ་ལ་ཀུ་པི་ཕར་སྟོན་གི་སྟོན་གི་ཆོག་གི་ཤེས་བྱ། ཀེམ་དང་པོ་ར་དང་ཤོས་ང་རང་། ང་ཚོ་ཉོ་ཆ་རུ་རྒྱག་ག་འགྲོ་ཡ་རེད། ནི་ག་ར་ཡོད་མེད་ཧ་མ་སོང་། And then handsome boy གཉིས་སླེབས་འདུག་ལེ། Hello, Tender. Hello. Hi to love. ད་ངས་མོ་ར་ཤུགས་རྒྱབ་མ་སོང་། ཀོ་བི་ལ། མདུན་དང་རྒྱབ་ཕར་ནས་ཚུར་ལ། Southside, Southside བོད་པའི་གཞིས་ཆགས། ཨིད་ལི་བོན་ཌ་ཟ་དུས་སམ་བར་ཅཊ་ནི་བླུགས་ལ། ད་དེ་དེ་ཚང་མ་པޓ་ན། པྲི་ཡ་པޓ་ན། པྲི་ཡ་པޓ་ན་ལས་སོ། ཁར་དེ་དེ་ཡ་ཞིག་མེན་ལས་ས་གཞིས་ཆགས་ཅ་ཀུ་ར་ཅི་མར་ཀེཊ་མེན་ལས་ལ་སོ། ཁ་ཡ་སོ་ནས། ཨེ་ཀར། ཨེ་ཀར་རེད་ས་དེ་ཚང་མ་བོད་པ་སྔོན་མ་དམག་མི་གཞིས་ཆགས་རོ་རེད་ལ་ས་ར། འདི་ཚོ་བོད་པ་ནང་རེད། དེ་ཚོ་དར་ལྕོག་དང་རླུང་རྟ་དང་། ཨོ་ཁེ། ཨེ་ཀར་གཞིས་ཆགས་ཨེ་ཀར། ཨེ་ཀར། ད་དེ་འདི་ཚང་མ་བོད་པ་གཞིས་ཆགས་ག་ས་གོ་ལ་ཐ་ལ་རེད་ལ་སོ། གོ་ལ་ཐ་ལ། ཤིང་ཏོག་ཡི་ཀ་བཞག་གོ་ཡ་ཆེ། ད་དེ་ལས་སོ་བེ་ལ་ཀོ་པི། བེ་ལ་ཀོ་པི་གེ་ཊི་དེ་དང་ཨ་ཕ་ང་ར་ཏོ། ད་གཞིས་ཆགས་ནང་ལོགས་ལ་འཛུལ་ཡིན། འདི་ཀེམ་ག་ཚོད་ག་ཚོད་ཡོད་རེད་དེ་ད། ད་སི་ཊར་ཊིང་ནང་ལོགས་འཛུལ་ར། ད་དེ་ད་འདི་བཟོ་གྲྭ་ཡིན་འདི་རོ་ཡ། དེ་མིན་ནི་ཉག་དེ། དེ་ན་ཧོ་ཊེལ་དུ་ནང་ལོགས་སུ་མིང་པུལ་ལ་ཚང་མ་ཡོད་རེད་ས་ད། དེ་ད། སུ་མིང་པུལ་གཉིས། ད་ལས་སོ་ཀེམ་དང་པོ་ལ་དེ་གར་སམ་བྷོ་ཊ་དེ་སམ་བྷོ་ཊ་སློབ་གྲྭ་རེད་ས་སྦེལ་ཀོབ་སམ་བྷོ་ཊ། ཡང་ད་དེ་TCVདེ་རེད་ཤག་བོད་ཁྱིམ་སྦེལ་ཀོབ། ཏང་སུ་ཀེམ་དང་པོ་ལས་སོ་དེ་ཚོང་ཁང་ཡོད་ན་མེད་ན་ཚང་མ་དེ་ག་དེ་ནང་ལོགས་ས་དེ་མཆོད་རྟེན་རེད་ད་དེ་ཚོ། ང་གི་མཆོད་རྟེན་ཡག་པོ་བེད་དུ། དེ་ནང་ཚང་མ་ཚོང་ཁང་རེད་ཟེར་ད། དེ་ནས་ཐོག་དེ། ད་དེ་ལས་སོ་འདི་ཚོང་ཁང་གསར་པ་ར། ཚོང་ཁང་གསར་པ་ནང་ལ་ལས་སོ་ཡོད་ཚིག་པོ་འདུག་དེ་ད་ཀེམ་དང་པོ་རེད་ས། ཚོང་ད་ང་ཚོ་ད་ཇ་རུ་ཞིག་འཐུང་བ་འགྲོ་ཡ་རེད། པེ་ག་དེ་གང་དུ་ད་ཧའི་ཆི་ད། ཧའི། ད་ང་ཚོ་ད་ལྟ་ཉོ་ཆ་རྒྱག་འགྲོ་རོ་མོ་ཀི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 ་ངའི་རྐང་པ། ལྕགས་དེ་ག་ལ་ཞེས་ཞུ། ད་དེ་འདི་ནས་མ། ད་ཚོང་ཁང་ཡོད་ན་མེད་ན་ཚང་མ་དེ་ལ་ཡོད་རེད་ས་སྦེལ་ཀོབ་ལ་ཚང་མ་ཤོ་པིང་བྱེད་ག་སླེབས་འོ་ལ་སོ། སྟོན་གྱིན་སྟོན་གྱིན་བྱེད་འོ་ད་ཁྱོད་ཚོ་ངས་ཐེངས་མ་དང་པོ་རེད། ད་དེ་ད་དེ། ཆུ་བ་ཞིག་དེ་ཚོ་འདི་ཞིག་དེ་དེ་དེ་ཆུ་བ་ན་འདྲ་ལ། ཨ་ལུས་པོ་ཚོང་གི་འདུག་ལུས་པོ་ལུས་པོ། དེ་དབང་རྒྱལ་རེད་དེ་མཐོང་ས། ཨིན་གྱི། ཨ་དབང་རྒྱལ། དང་པོ་ཡ་དགོང་དག་ཡ་ལོག་ལྟ་ལྡན་པ། སྦེལ་ཀོབ་པ་ཆི་དེ་ཚང་མ་མཐོང་བ་ས། ཨིན་སྤེ་གན་ཤ་ད་ལྟ་དེ་ཤེལ་ཏན་ན། ཨོ། ཁ་ཚ་པོ། ཀ་ཀ་ཅི་དུ། དེ་ད་དེ། ཤླེ། དེ་ད་ཁྲོམ་སི་དེ། དེང་ག་ལ་འདི་སྟེང་ཡ་བྱ། འདི་ལ་ཆུ་བ་འཛོམས་གི་འདུག་བཀྲ་ཤིས་ཨང་འཛོམས། It's only 20 rupees, na? དེ་ལས་ཕྱུ་པ་ས་དེ་ཙམ་ལས། མ་གྱོན་ཅི་ཡིན་ཆ། ཚང་མ་ཕྱུ་པ་འོན་ཇུ་རོ་རེད་ཤག་ཀྱེ་འོན་ཇུ་ནག་རོ་རོ་རེད་ཤག་དེ་ནི་བྷ་རའུན་རྫིག་པོ་དང་། དེ་ལས་ཕྱུ་པ་ལྟ་བསྡད་ཡོད་རེད་བེ་བི་ལ། དེ་ད་དེ། དེ་ཚོ་སྐེ་རགས་འདི་ཟུར་ཆེད་དུ་རེད་ད། ད་མ། ཕྱུ་པ་བུ་བ་ཅི་རེད་ཤག་བུ་སུང་ཅི་རེད་ཤག་འདི། ཉ་ལ་སྟེ་སྙིང་རྗེ་ལ། དུ་ཚོད་ཅིག་ཕྱུ་པ་ཟུར་ལ་ལྟ་ཡ་རོ་ཡིན་སར། ཚོང་དཔོན་གསར་པ་ཞིག་འདུག་ང་ཚོ་འདི་ཉིན་ཨ་ནི་ད་ཚོ་རེ་ཕྱུ་པ་ན་ཕྱུ་པ་འདུག་གོ་ཡོད་རེད་ཤག་གོ་ཡོད་ཤམ་བུ་དང་ཚོ་རེད་ཤག་དེ་ནས་ཅ་ལག་གསར་པ་མང་པོ་ཡོད་ལ་སོ་དེ་ད་དེ། ཚོང་ཁང་སྒོ་ན་དེ་རྡོ་རྗེ་Tibetan Dress Collection རེད་ཤག་འདི་ནང་ལོགས་ལ་ཕྱུ་པ་དང་ཅ་ལག་གསར་པ་མང་པོ་འདུག་ད་དེ། གཟའ་ཕུར་བུ་མ་ཤི་གཟའ་ཕུར་བུ་ལ་ཧེ་ཚོ་ལ་ས་ཧེ་ཚོ་ན་འདི་ནང་ཅ་ལག་ཏེས་ཤིག་ཨོ་ཝར་འགྲོ་མང་པོ་ཡོད་བཀྲམ་ཡོད་རེད་ས། ད་རི་ནོར་ཤི་ལས་བྱ། དེ་ད་ཊོའི་ཊེན་ར་སོ་ལ་ཡིན་ད་མང་ཡིན། དེ་ཞིམ་མདོག་ཁ་འདུག་ད། མངར་མདོག་ཁ་ཡོད་ས་དེ། འདི་ཚོ་རྗེས་ལ་པེག་ཁྱེར་རོལ་འཛུ་ད་ང་འདྲ་ལིན་ངེས་ཤིང་ད་ལ་དེ་ཟ་ཡ་འཛོ་ར། རེད་ཨང་། དེ། ཤིག་ཤེས་ཐོང་ར་ཉི་མ་ཉི་མ་འགྲོ་སློབ་གྲྭ་དྲན་ལས་ཇོ། དེ་ཨ་འདྲ་ལིན། ཨ་མ་མཛེས་ལ་པེ་ཀ་དེ། པེ་ཀ་པིས་ཁ་པིས། ཨིན་ཇ་ལ། ད་ལ་ས་ཏི་ཁན་ར་ཀྱ་ཆམ་ལ། ཨིན་ཇ་ལ། ཨིན་ཇ། ད་དེ་རྒྱ་གར་ཞིག་ལ་ཕིང་སྐད་གྲགས་ཚོགས་ཅིག་ཟ་ག་ལེ་ཡིན་ལ་ཡིན། ད་ཁ་ཚོ་བོར་སེ་བའི་ཡོད་མ་ས་ར་པེ་ཀ། ཡམ་མི་ཞིམ་པོ་འདུག་ད་ང་ཚོ་ཁ་ལག་ཟ་བར་འགྲོ་ཡ་རེད། པ་ལགས་ཟ་ཁང་ཁ་ཁ་ཡོད་མིང་། ཟ་ཁང་མ་འགྲོ་ཡ་སུ་དགོས་རེད་སུ། མ་འགྲོ་ཡ་རེད། ཨ་མ་ཚ་བ་ལ། ཤིས། ང་དེ་དེ་ཅ་ཅི་བ་འདུག་པ་ཕྱིན་ལེན་པ། དེ་ཀེམ་དེ་ཁྱོད་ཚོ་ཡ། བིའུ་ཝར་ཁ་རེ་བེལ་ཀུ་པི་ཤི་ཅ་རུ་ནི་ཡིན་ན་དེ་དག་ཁྱོད་ཚོ་དེ། མ་ཉི་ཏེ་ཞིག་སྟོན་འོ་ལ་ཨེ་ཅ་ད་ན་བ་སི་མ་འདྲེར་ས། མོ་ཊ་ན་ཡེ་ཕྱིན་འདྲེ་རེད། མ་དེ་མ་ང་ཞིག་ལ་ང་ཞིག་ན་ཚོགས་འགྲོ་རེད་ཤི་དེ། ཀེམ་ལ་ཧ་འདྲེ་འདུག་དེ་ལ། ཟེ་ར་མ་སི་རེད། ཁྱེད་ཀུ་ཤི་མི་འདེ། ཟེ་ར་མ་སི་རེད། ཚ་བ་ཡོད་འདུག་ལས་སི་བཏང་ཤར་འདི་རླུང་འཁོར་བཏང་ནས་ཡིན་ཅེ་འདི་རེད། ཚོགས་ཐོག་ནང་རླུང་འཁོར་རྒྱག་ཡོད། ད་དེ་ལས་སུ་ཁ་ལག་དེ་ཟ་ག་ལས་རེད། Tibet Kitchen། ཁ་ལག་ཟ་ག་ལས་ཡིན། ད་དེ་ངའི་ཟ་ཁང་ལ་ས་སྐད་ར་ཚོ། Tibet Kitchen། ང་མི་ཡང་པོ་དུ་ར་ཕ་ས་ལ་བི་རུ་མ་རྒྱབ་ར། ལས་ཆད་ག་ལས་བསྡད་ས་དུ་དང་མི་ཡང་ང་ཡང་ཚ་བ་ཚ་ལུ་གཅིག་པོ་རེ་སྡོད་བསྟན་པ། ང་ཡོད་ང་ཡོད། ཡ་ཏུང་པེ་ག་ཇུས་ཁ་བསྟན་ད་ལས། པེ་ག་ཇུས་ཁ། Attention ཏུང་ཞིམ་པོ་དེ་དེ་ད་གུད། གུད་དེ་ཅི་ད། དེ་ཉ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 ་དེ་ཉ། གུད་དེ་ཅི་ཉ། གུད་དེ་ཅི། ཡ་མི་འདོད་ད། ཡ་མི། ཡ་མི། ཁ་ལག་དེ་དེ་ངས་ཞུ་བ་ཞིག་དེ་དང་། དེ་ཁ་ལག་ཚང་མ། ཡ་ག་ཇུ་བ་ཅི་ཁྱོད་ཅི་ཡིན་ན། ཞིམ་པོ་འདུག་ལ་ཚང་མ་ཟ་ཚར་ཡིན། ཡོད་ཚ་བ་འདུག་ཡོད་ཡོད་ཚ་བ། གང་ལ་རླུང་བོ་ཡོད་མང་པ། པར་བྱུང་ཞིང་འདི་པར་མེད་ད་ཡ། ད་དུས་སི་ཊིལ་རླུང་སྒང་ལ་འདི་བྱས་འདུག་ཧ་ལོ་རེད། སྣུམ་འདི་ཚོ་སྐྲ་ཚང་མ་དེ་སྐྲ་ཡི་དོ་ནི་ཡོད་དེ་འདུག་ངས་ད་བི་ཌིའོ་ཨིན་སི་ཊ་གྷ་རམ་ལ་བྱས་ཏེ་ཡོང་ད་ཁ་ལག་ཟ་ཚང་མ་ཕྱིན་ཚར་རེད། ཨ་ནི་ག་ཚོད་རེད། 4683་སོ་འགྲོ་སོང་། ཡུ་རོ་ཧང་མ་ག་ཚོད་རེད། ངས་དེ་རྩིས་རྒྱག་བཞག་འོ་ར། ཨ་ནི་ཡ། ད་རིང་ཁ་ལག་ང་རང་གཉིས་རེད་ལ་ཡིན། རང་གི། ཨ་ཡེ། ཁོང་ངོ་ཚ་ནས། ད་ང་ཚོ་ཨ་ནེ་དགོན་པ་འགྲོ་བསྡད་ཡོད་རེད། ང་ཞལ་འདེབས་ཕུལ་ཁ་ཤས་ཤིག་ཡོད། ག་རེ་ཟ། འཕྲིན་བཅོལ་ལས་ར་མ་རེད། ཁ་ལ་རེད། ཞབས་བརྟན། ཡ། ཞབས་བརྟན་ཕུལ་ཁ་ཤས་ཤིག་ཡོད། སོ་ང་ཚོ་ཕར་འགྲོ་བསྡད་ཡོད། ལགས་སོ། དེ་ཞབས་བརྟན་ཕུལ་ས་སླེབས་སོང་། དེ་ཨ་ནེ་དགོན་པ་རེད་ཤག་རེད་ད་དེ་དགོན་པ། ཌན། ང་རང་ཨ་ཅེ་བཀག་ཏོ་བྱས། ཨ་ནི་ཨ་ཅག་ཨ་མ་པཱ་ལགས་ད་དེ་དབང་རྒྱལ་དབང་རྒྱལ་ནང་མི་ཚང་མ་ལ་ནི་བར་ཆད་ལམ་སེལ་དེ་ཕྱིན། སོ་ཡ། ད་ཀེམ་ཉོ་ཚོ་ལིང་ཉ་ལ་གར་ས་བྲེད་ཏྲ། ཉ་པེ་ཀ་ཅི་གཡུག་ད་ཅ་ཏོ་གཡུག་ཨ་ཁ་ཐ་རིང་མོ་གཡུག་ཏོ། ཏ་པེ་ཀ་དེ་ཡིན་ཆུ་ན་གཡུག་ཡ་དེ། ས་ལ་གཡུག་ཡ་མ་ད་གི་ཆུ་ན་གཡུག་ཝའོ་གུཌ་བྲ་བོ། ཡ་དབང་རྒྱལ་འདི་ཐང་གུ་ཆུ། ཅི་གི་ན། ཉ་ཡིན་ཅེ་དེ་དེ་ངས་བདུན་དེ་ངས་དེ་ཁྱབ་སོང་ས་ཤུ་རེད། བིས་ཀུཊ་ཉོ་བ་དེ་དེ་ཡུ་བེར་དེ། འོ་འདུག་སྟ་དེ་ཡག་ལ། ང་ཚོ་ཉ་བཀྲམ་དེ་རེད། སྒོར་མོ་100་ཡི་དེ་བིས་ཀུཊ་ཁ་ཤས་ཤིག་ཉོས་པ། ཨབ། དེ་དེ་རེད་རེད། ཨ་མ་ཉི་མ། པེ་ཀ་སུ་འདུག་དེ་བ་ལ་ཆུ་ལ་སུ་འདུག་ཕོ་སོང་ཆི་ཡང་ས་ད། ཝའོ། ཨོ་མའི་གོཌ། ཚོ་ཆེ་ལ། ང་ཚོ་ཚོ་ཡོད་ཀྱི་ཐུག་ལ། ལས་ཀྱི་རང་བཞིན། འདི་ཕ་ས་རིང་འགྲོ་ལ་ཡོད་མེད་གང་ཞིག་ད་ལས་ཁྲིམས་ནག་དགུ་བ་ལས་རེད། འདི་མ་ཁོ་རོགས་པ་བུ་གཅིག་དེ་ཐུག་གོ་ལ་ལ་ན་ལ་ཁྲིམས་ནག་དེ་དེ་ཡང་པ། དེ་དེ་དེ། ཨ་ཧན་སམ་དེ་དང་ནས་ན། ཚ་ཚོ་དང་ཡ། ད་འགྲོ་རེད། ལོག་འགྲོ་དེ་ཡོ། ཚ་བ་ཡོད་འདུག་ཨ་ནི་སྦེལ་ཀོབ་ལ་ན་ཁ་ཚོ། ད་གོ་ནས་ང་ཚོ་ཚེས་པ་2་པ་ཡིན་ན་3་པ་ཡིན་ཅི་ལ་དེ་ཤོ་དེ་ལ་ལས་རེད། དེ་དུས་གོ་ནས་ང་ཁ་ལ་གོ་བི་མ་འཇུ་ཡིན་ད་ཚང་མ་དེ་དུས་ཊྲའི་བྱས་ད་ད་གྲོགས་རྒྱག་དེ་ཤོ། སོ་སྐྱིད་པོ་བྱུང་སོང་། ནི་ཞུ་ཞུ་ད་ག་འདྲ་མི་ཧང་མ་ད་ང་ཀོན་སར་འགྲོ་ལ་སྐྱིད་པོ་ཡོད་ས་རེད། ཡ། འོང་གི། ད་ཚང་མ་སླེབས་ཚར་སོང་། ད་ཆ་རོགས་གཏོང་ད་ང་རང་ཡིན་འགྲོ་རེད། ང་ཚོ་ཤི་འགྲོ་ས་དེ་ཡིན། ངས་ཁོ་ལེན་པ། བག་པ་འགྲོ་སྟངས་ལ་ལེན་དུ་སེམས་པ་མང་ཤོས་དུ་ལེན་པ་གཏོང་ནི་ད། ནང་ནི་ནང་ནི། ཁོ་ངོ་ཚ་དེ་ཤི་ས་ལེན་གིན། ད་དེ། ད་ང་ཚོ་སྒོར་པུར་འགྲོ་འདོད་རེད། སྒོར་པུར། དེ་ནས་མ་གཞིས་ཆགས་ཚང་མ་མཐོང་གི་མཐོང་གི་བྱེད་ཀྱི་རེད། ད་དེ། ཕ་ཕྱོགས་ཤིག་ཏུ་ཨའི་རེད་ས་ཨའི། འདི་རྒྱབ་ལོགས་ཤིག་ཏུ་ཨེལ། ཨའི་ཝི་ལེཇ། ཨའི་ཝི་ལེཇ། ད་དེ་ལྷོ་ལྕགས་བཞག་སྟེ་ཀེ་ར་སྡོང་པོ་རོ་ཞིག་འདུག་ཀེ་ལ་མ་རེད། ག་རེ། ག་རེ། སོ་པ་རི། སོ་པ་རི་སྡོང་པོ་རེད་ས། ངས་སོ་པ་རི་ལབ་སོང་ཟེར་ཡང་ག་ཡིན་ན་མེད་ན། ཇེ་ཝི་ལེཇ་རེད་ས། ད་འདི་ན་ཕུཊ་བོལ་དང་བཱ་སི་ཀེཊ་བོལ་རྩེ་ས་ཚོ་དེ་ལ་ཡོད་རེད། དེ་ལ་ཁ་ལོར་ཟ་ཁང་ཡིན་དེ་ཡོད་མ་རེད། དེ་ལ་ཟ་ཁང་འགྲོ་དང་ཚོང་ཁང་འགྲོ་ཡོད་ད། ཁོང་ཚོའི་རབ་རྒྱས་གླིང་ག་ཅི་མིན་འདི་ད་དེ་ཇེ་ན་ཡིན་ས་རེད། ཧེ་པ་ནིང་འདི། ད་ དེ་ལ་དེ་བ་སི་ཀེཊ་དང་ཕུཊ་བོལ་གང་དེ་ལ་ཡོད་རེད་ས་དེ། འགྲོ་ད་ད། དེ་ལ་དེ་ཚོང་ཁང་ཚང་མ་དེ་དོ། དེ་ད་ཇིམ་ཨོ་པན་ཇིམ་དེ་འདུག་ལ་ཡིན། དེ་མིན་དེ་ལ་དེ་བ་སི་ཀེཊ་དང་ཕུཊ་བོལ་དང་། ཇེ་བི་ལེ་ཇི་ཏེས་ཅིག་ཡོད། ངའི་བསམ་པ་ལ་ཧེ་པི་ནིང་ཨེ་རི་ཡ་ཆགས་ཡོད་ས་རེད། མི་མང་པོ་རུ་ཞིག་འདུག་ང་ནི་ཁ་སང་ནས་ཕར་བསྡད་ར་མཐོང་ཡག་མི་འདུག་ཨོ་ད་དེ་ལ་མཆོད་རྟེན་བྱས་ལས། མཆོད་རྟེན་ཡག་པོ་ཞིག་བཙུགས་ཤིག་འདུག་ང་ཧེ་དེ་ཡོད་མ་རེད། ཁྱོད་དེ་ཡོད་མ་རེད། ད་འདི་མའོ་ཞིག་དང་སམ་བྷོ་ཊ་སློབ་གྲྭ་རེད་ས། ཁོང་ཚོ་རབ་རྒྱས་གླིང་ང་ཞིག་སློབ་གྲྭ། སི་ཊབ་བསྡད་ས་ག་འདི་རེད། དེ། འདི་ཚང་མ་སི་ཊབ་བསྡད་ས་རེད་ས་སི་ཊབ། ཨོ་ཨ་མ་ཅི་མ་ས། ད་འདི་བི་ལེ་ཇི་ག་རེད། ད་འདི་སློབ་གྲྭ་རེད་ས། ད་འདི་ཚང་མ། ག་དང་དམིགས་བསལ་ཐང་མི། ད་དེ་ང་ཚོ་ཨེ་བི་ལེ་ཇི་ལ་ཡོད་རེད། Oh my gosh. གདོང་། འདི་ཚང་མ་ཨེ་བི་ལེ་ཇི་རེད་ས། ཨེ་བི་ལེ་ཇི། ཁྱེད་རང་ཚོ་ནང་སྡོད་ནང་སྡོད། བི་ལོག་གར་ག་རེ་བི་ལོག་གར་ལ། ཝི་ཝར་འདི་ཚོ་དེ་ལྟ་ད་ཁྱེད་རང་ཚོ་ཨ་ཞེ། ཁོང་སུ་རེད་ན་དེ་ཁྱེད་རང་ཚོ་དེ་ལྟ་ཤོག་ད། ཁོང་ཚོ་ཡུ་ཊུབ་ཤོག་ཤོག་ལས་འདུག་ཝི་ཝར་ཚོ་ད་ལྟ་ཡན་ཆད་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ན་ད་སྒོ་ནས་བརྙན་ཐུང་མང་པོ་ལས་རེད་ད། འདི་ག་རེད། ཀོ་མུ་ནི་ཊི་ཧོལ་འདི་རེད་ས། ཀོ་མུ་ནི་ཊི་ཧོལ། ཀོ་མུ་ནི་ཊི་ཧོལ། དེ་ཟླ་བ་ལ་སླེབས་ར་ཏིས་ཅིག་ག་ལ་བ་རེད། མི་རོ་མཐོང་ཡ་ཇི་ཡ་ག་ལ་བ་རེད་མི་ཡ། ཆུ་ལོ་ནང་ཆུ་ལོ་མི་རོ་ཡོད་རྒྱུ་རོ་ད་སྐད་ཤེས་འདེད་རྒྱུ་རོ་མཐོང་ཡ་ཇི་ཡ། ཁ་སང་ད་མཐོང་ཡ་ཁོ་ར་མི་འདུག་ཡ། ཏིས་ཅིག་མི་ཡོད་རྒྱུ་མཐོང་ར་སྐྱིད་ཡོད་འདུག་ཡ། ད་དེ་ནི་མ་ཨི་བི་ལེ་ཇི་རེད་ལ་སོ་ཨི་བི་ལེ་ཇི། ཁ་འཛུགས་ད། ཨི་ན་འཛུལ་ར་མ་བྱེད་ལ་ངས་ཁྱོད་ཚོ་ག་ལི་ཡ། ཧུན་སུར་ག་ལི་ཚང་མ་འཛུལ་ནས་སྟོན་གོ། གལ་སྲིད་ཁྱོད་ཚོ་ཀོ་མེན་ཊི་ནང་བྲིས་དགོས་ཡོད་ན། ད་འཛུལ་ཡོད་མེད་ཧ་མ་སོ་ཡ་ཡ་ཁྱོད་རང་ཚོ་གལ་སྲིད་ཁྱོད་ཚོ་ལྟ་མཁན་བྱུང་ཡོད་ན། ཨ་ནི་བ་ཀོ་མེན་ཊི་སེག་ཤན་ནང་བྲིས་ཤོག་སོ་ངས་ཡ་ནི་གཞིས་ཆགས་ནང་ལོགས་ག་ལི་རེ་རེ་འཛུལ་ནས་ཁྱོད་ཚང་མ་ལ་ཊུར་བྱེད་འོ་ལ་ཡ་བཞག་ཧུན་སུར་ར་ཅིག་ག་ལི་བི་ལེ་ཇི་ཊུར་ཌི་མན་ཌི་བྱེད་ན་ནི། ཀོ་མེན་ཊི་བོག་སི་ནང་བྲིས་བྲིས་པ་མ་བརྗེད་རོགས་གྱིས། ད་གོར་པུར་སླེབས་སོང་གོར་པུར། ཨོ་ད་དེ་ལ་དེ་ཧེ་པི་ནིང་རང་རེད་ཤག་ཡ་ཁྱི་ལྟོགས་རོ་ཞིག་འདུག་དེ། ཨ་ལ་ལ། དེ་དོ་དེ་ད། ཝའོ། ད་དེ་པ་ནི་པུ་རི་ཟ་རེད་ད་རིང་པ་ནི་པུ་རི། དེ་ལ་ཡང་ཡ་པ་ནི་པུ་རི་ཡ་ཁ་ལ་པི་ལེ་ཊི་ནང་ཚང་མ་བྲིས་རེད་ས། ཀ་མ། ཧའི་ཆེ། ཁྱོད་པཱ་ལགས་ལྟ་འོར་ད། ལ་ད་ངས་ཕྱི་ལས་སོ། ངས་ཅིག་ཟ་འོ་ལ་ཁོང་ཚོ་ཡོད་དེ། ཨེ་འདི་ཡོད་ད་རེག་ཅིག་ཏུ་འདི་ནང་སོ་སོ་ཡོད་དེ་ཆུ་ད་རེད་ཤི་ཡོང་། ཨ་རེ་སོ་ངས་ཁོང་ཚོ་ཟ་ཆུ། ངས་པི་ལེ་ཊི་གཅིག་ནང་ག་ཚོད་དེ་གས་ཨོ། པི་ལེ་ཊི་གཅིག་ནང་ཨོ་མང་པོ་ཐན་འདྲ་ཆེ་རེད་ཤི་དེ། གཅིག་ད། ཡ་ཀྱ། ཞིམ་པོ་འདུག་ནི་ད་ལྟ་སྦེལ་ཀོབ་ཅིག་ད་ག་རང་ཡིན། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། སྦེང་ལོར་ལན་བྱས་ལ་ཡང་ལོ་གསར་འདི་ཚོ་བ་བེལ་འདུག་ད་ཡང་། Oh my gosh སྐད་ཚ་ལ།